ཡོང་གི་སྐད་ཆ་བདེན་པ་ཡིན། ང་ཁམས་ཕོ་གསར་ངུར་ཚེ་རེད། བུ་རྫས་འདི་རྫོ་བཞིའི་གི་ཅ་ལག་མེད། ཡག་རེད་ད་སོང་ཨ། མདང་དེ་རིང་ཁ་སང་མྱི་རྒན་ཐམས་ཅད་ཕ་ཁྱི་ལོ་40་50་རེད་ཚ་གོ། ཕོ་གསར་ཚ་ག་དེ་འགྲོ་འདུག་ཤོག་རེད། ང་ཕོ་གསར་ལོ་ཆུང་ཆུང་འདི་འདྲ་མྱི་རྒན་ཚ་ག་ཆི་ཚ་དེ་འདུག་འདྲ་ཨ། ཐོག་རེད་ཀྱི་མི་ད་སི་ཉི་མ་ཨ་ལོ་སི། ཨང་གར་ཅི་རེད། ངས་གཟི་རྒྱག་བཟོ་མྱི་ལ་ཁོང་ཁྲོ་ཅི་སློང་མ་རེད། ང་ཆང་རག་སྟོན་ས་ཡག་མོ་ཡོད་རེད། ཆང་རག་བཟི་ཚ་དེ་དང་མྱི་ཐམས་ཅད་སྒེར་གཙང་རྩེད་མོ་ཁང་ཚ་རྫོགས། ངས་སྐྱིད་པོ་སྤྲང་མོ་བཟོ་ལེ་རེད། མྱི་གི་ལས་ཀ་ལས་སྟངས་བྱས་ནས་ཡག་པའི་ཞྭ་ལ་ཆུང་ཆུང་བལྟས་ནས་ང་རང་གི་ཐད་གཏོང་བཟོ་རྒྱུ་རེད། ཨོ་མ་ནི་པ་ལ་མེ། Live stream in Tibet. དུས་ཚོད་འདི་འགྱུར་ཆེད་དུ་མི་དགོས་ཆེད་དུ་རེད་སོང་ན། ང་མགུ་རུ་ཚེ་རིང་མ་ཤི་བར་དུ་དེ་ནི་དེ་བསམ་བློ་དེ་འགྱུར་འགྲོ་རྒྱུ་ཡོད་མ་རེད། དེ་ལ་རང་ཉིད། བང་ཡིན་མི་15་གི་རྐང་འགྲོ་རྒྱུ་དུ་བང་ཡིན་ཤི་ཚང་བཀྲ་ཤིས། སྐྱེས་པ་ཕོ་གི་ལུས་རྟེན་གྱི་ཐབས་མ་ཚད་ཀྱི་གཙོ་གི་ར་དབང་པོ་ཡན་ལག་ཆ་ཚང་ཟིག་ཡིན་པའི་གི་མི་སྣ་ཞིག་ཡིན་པའི་གི་ཐོག་ནས་རང་གི་ང་ཚོ་བོད་ལ། ཧྲི་འུ་གི་རིན་རྐང་འགྲོ་བྱ། དེ་ལ་གཙོ་གི་ར་ང་ཚོ་གཙོ་གི་ར་ད་ལྟ་གི་ས་སྐྱེས་ང་དང་ང་ལྟ་བུ་གི་ས་སྐྱེས་མང་པོ་ཞིག་གི་ད་མ་འོངས་པ་ལ་བོད་ལ་གན་མི་ཤེས་ལས་གི་ཉེན་ཁ་དང་། གན་ག་མེད་རྒྱུ་གི་བསམ་བློ། འོ་དེ་འདྲའི་གི་ད་ང་ཚོ་མ་འོངས་པ་ལ་ཆགས་འགྲོ་ས་རེད་ལ་ནི་ད་ལྟའང་ཆགས་དང་ཆགས་བཞིན་པའི་གི་དུས་ཚོད་རེད་ལ། དེ་དག་ཐམས་ཅད་ལ་ཤུགས་རྐྱེན་དང་ཆེ་ཁ་སོ་སོ་མཛད་དགོས་ན་དེ་འདྲའི་ཅིག་རེད་ཨེ་ཡོང་བསམ་རྒྱུ་དང་མ་ཚད་ཀྱི་སྒེར་པ་མང་པོ་ བང་ཡིན་ཡང་ཧྲི་གི་རིན་རྐང་འགྲོ་བྱ་ཞེས། ང་ཚོ་གི་བོད་ལྭ་གོན་རྒྱུ་དང་བོད་སྐད་བཤད་རྒྱུ་དང་ལ་སོགས་པའི་གི་ཐོག་ལ་དགའ་ཕྱོགས་ཡོད་པའི་མི་ཐམས་ཅད་ལ་ཡང་དགའ་བ་དང་སྤྲོ་སྣང་ཞིག་སྤྲད་ཨེ་འདུག་བསམ་རྒྱུ་གི་རེ་བ། མི་རིགས་ཤིག་གི་རྒྱན་ཆ་དུ་གྱུར་འདུག་བསམ་རྒྱུ་གི་རེ་བ་དང་ཕུགས་བསམ། འོ་དེ་འདྲའི་ཡོད་མཁན་ཞིག་ཡིན། དེ་བས་ཆེད་དུ་དགའ་དགའ་ཐམས་ཅད་ཨ་ནི་ཡག་ག་ལ་དོ་ཁུར་ཅིག་འདི་ནས་ཡག་ག་ཐག་གི་དེ་ལྟ་ས་ད་ན་རྒྱ་ཡིག་མང་མང་མ་བྱེད། ནང་ཡིན་ན་རྩ་ནང་འདྲ་སྦུར་སྦུར་ར་ཟི་མ་ ཚུགས་ཚུགས་ཚུགས་རྒྱ་ལ། གོ་ཟིན་འདྲ་ལྷ་གི་ལུག་གི་སུ་གོན། ཡང་ནི་ཅི་མ་ཡང་འདི་ཡང་འདུག་འདྲ་རྫས་ཅི་མ་རྫས་འདུག་འདྲ་མ་དྲན་ཕ་བཟང་ཕ་བུ་མོ་ཐམས་ཅད། བདེ་བ་བདེ་བ་ཅན་བདེ་མོ་མ་གྲོང་བ་ཁང་གྲོང་པོ་མ་ཟེར་ཟེར་བོད་ཡིག་གི་རྫོགས་གི་གྲོང་ཁྱེར་ནང་འགྲོ་འདི་བདེ་མོ་མ་ཆེ་ཨང་གི་བདེ་ཆེ་མང་གི་ལྷག་པ་ཅན་གི་མགོ་ལ་རྫོགས་གི་ར་སྐྲ་རྒྱ་སུ་གོན་དེ་གི་རྫོགས་ཉིན་མོ་ལྡང་སྦུར་སྦུར་ར་བའི་འགྲོ་འདི་འགི་འོ་ཏག་དེ་གྲ་མ་བས་མི་ལོ་འདི་དེ་ཡིན་ན་ཡང་གི་སྐད་ཆ་བདེན་པ་ཡིན། ང་ཁམས་ཕོ་གསར་ངུར་ཚེ་རེད། བུ་རྫས་འདི་རྫོ་བཞིའི་གི་ཅ་ལག་མེད། ཡག་རེད་ད་སོང་ཨ། མདང་དེ་རིང་ཁ་སང་མྱི་རྒན་ཐམས་ཅད་ཕ་ཁྱི་ལོ་40་50་རེད་ཚ་གོ། ཕོ་གསར་ཚ་ག་དེ་འགྲོ་འདུག་ཤོག་རེད། ང་ཕོ་གསར་ལོ་ཆུང་ཆུང་འདི་འདྲ་མྱི་རྒན་ཚ་ག་ཆི་ཚ་དེ་འདུག་འདྲ་ཨ། ད་འདྲའི་བཟོ་དེ་ཨ་ཙི་དེ་རེད། ཙི་མོ་མི་བཟོ་དེ་རང་རང་གི་བསམ་བློ་ཞིག་གི་ཁྱད་ཆོས་ཟིག་གི་ཆེད་དུ་ཕུགས་བསམ་གྱི་མི་རེ་ལ་ཁྱད་ཆོས་རེ་དང་མི་རེ་ལ་ཕུགས་བསམ་རེ་མེད་ན་ནི་དེ་ཅི་ཕན་མ་རེད་དོ། དེ་མི་ཚང་མ་ད་འདྲ་རེད། མི་རེ་ལ་ཕུགས་བསམ་རེ་དང་ཁྱད་ཆོས་རེ་ཡོད་ན་ཡང་དགའ་མཁན་ཟིག་དགའ་འདུག་མི་དགའ་མཁན་ཟིག་དགའ་གི་མ་རེད་ལེ། འོ་དེ་འདྲའི་བཟོ་དེ་ན་ལ་མདོར་ན། ད་མི་ཞིག་ནམ་ཉི་མ་ཞིག་ལ་ང་རང་ཚོ་འཆི་ནི་རེད། འཆི་བའི་སྐབས་སུ་རྫོགས་གི་ཨོ་ཁོར་ད་དེ་སྲིད་གསོན་པོ་ལ་ཡོད་ཚེ་ག་ཤེད་སེང་གེ་རང་ལ་ཡོད་ན་ད་ལས་ཆེ་ཡི་ལོས་ཟེར་མི་འདྲ་ཅིག་ཡོད་རེད། དེ་ཡིན་ན་འགྲོ་ཚར་བའི་རྗེས་ལ་ཨོ་ཁོ་ད་ལྟ་ངོ་མ་སྤྲང་མོ་བོ་ལ་རེད་ཟེར་ཁ་ཁ་འདྲ། དེ་སྤྲང་མོ་བི་ལེ་རེད་ཟེར་ཁ་ཁ་འདྲ། ཨོ་ད་དེ་བྱེད་རྒྱུ་ཆི་ཡོད་འོ་ལེ་རེད་ཟེར་ཁ་ཁ་འདྲ། དེ་མཁས་དབང་དགེ་འདུན་ཆོས་འཕེལ་གྱི་དཔེ་ནང་བཞིན་འདྲ་ཟེར་བས་དེ་ཐུབ་ན་ལ་ང་ཚོ་དེ་དང་དེ་ལྟ་བུ་གི་བྱ་བ་ལས་ཀ་མི་མང་པོ་ཅིག་མི་སྐྱ་མེད་སྐྱོན་མེད་གི་དེ་འདྲ་རེ་རེ་ལས་ཀ་ཐོན་ཡོང་དུས་སྐབས་སུ་ལ་ཐོན་འདུག་གོ་འཇོན་འདུག་གོ་རྫོགས་གི་ར་ང་ཚོ་ནོར་བུ་རང་ལ་ཡོད་དུས་རྫོགས་གི་ར་དེ་ནོར་ངོ་མ་ཤེས་བསྡད་ལས་གི་དེ་ནས་ནོར་བུ་གཞན་ལ་ཤོར་ཚར་གོ་དེ་ནི་སྔ་མའི་འགྱོད་པ་ཤོར་བསྡད་ལས་གི་ལོ་རྒྱུས་འདྲ་ཤ་ཚ་ཡོད་རེད། ཡིན་ན་ཡང་གི་ཤེས་མ་རེད་ཨང་། སྐད་ཆ་བདེན་པ། དོན་དག་ཏུ་ག་ལ་གང་ཚང་རེ་རྒྱབ་རྒྱུ་རེ་རྫོགས་དགོས་ནི་བྱེད་རྒྱུ་རེ་རྫོགས་དགོས་ནི་མོ་ཆ་ཡི་བའི་རྒྱུ་དུ་བསམ་བློ་འོ་རྒྱུ་དུ་མེད་དུ་མི་རུང་བ་ཞིག་རེད་བསམ་བསམ་འདྲ་དུ་འགྲུབ་ད། དེ་བས་ཆེད་དུ་དགའ་དགའ་སྐྱིད་སྐྱིད་ཐམས་ཅད་ཨ་ནི་ཡ་ལྟ་ས་འདི་ན་རྒྱ་ཡིག་མང་མང་མི་ཉན་གི་དུས་གཏན་འཛག་ཙག་ཉི་མ་འོ་ཙང་སེར་པོ། ཨ་ཅག་དཔལ་ལྡན་བཀའ་དྲིན་ཆེ། དེ་ཐ་རེད། ཉི་མ་འོ་ཙང་སེར་པོ། ད་ངེད་གཉིས་འདྲ་ད་ཉན་ཉན་རེད། སྐད་ཆ་དུ་དེ་བསམ་བློ་དུ་ཉན་འདི་ག་ངེད་གཉིས་མི་འདྲ་ས་པི་ཙ་བཟོ་རེད་ཆེ་འོ་རེད་ཟེར་ན་ཨ། གི་སྦི་ར་པིར་པིར་ར་ཐང་རེད། ངའི་པན་གྱི་ལྷ་ས་པོ་དེ་ས་དེ་ཉི་མ་འོ་ཙང་འདྲ་འདྲ་བའི་ཡ་འབོ་ལེན་ཕོང་ཡ་ལ་ཉི་ཧི། རེད། ཤ་ཉི་ཁག་ཚོ་གི་ར་སྦི་ར་འཐུང་དེ་ཚོ་གི་ད་དེ་སྔ་ཁྱོད་དེའི་རི་མགོ་ལ་ལོ་དུ་གོང་མ་ལ་ཁྱོད་སོང་ལེ་རེད་འཐུང་ལེ་རེད། ཡིན་ན་ཡང་ཁྱོད་སྦི་ར་འཐུང་ནས་ཁྱོད་ཕོ་འདི་བ་སེམས་འདྲ་ཁྱོད་ཅི་རེད་ཨང་གི། ཡིན་ན་ཕང་འདི་ཡོད་སེམས་འདྲ་ག་སེ་རེད་དེ་ཁྱོད་བསམ་བློ་གཏོང་། འདན་ཟིག་རྒྱབ་དུས་ཚོད་ག་སེ་འཕྲོ་བརླག་རེད་འདི་རང་ཚུགས་ག་སེ་ཤོར་འདུག་ཡི་འཛིན་མོ་སྟོད་པ་ཚོ་དཔལ་ལྡན་གྱི་འདི་ཨ་ཟི་རྒྱ་བའི་འདི་བའི་ལས་ཚོ་ཁྱི་མང་གི་རེད། ད་མདོར་ན་ཁྱོད་ཐང་མ་དུས་ཚོད་གྲངས་འཕྲོ་བརླག་རེད་རེད། ཐང་མ་ཐང་ཉན་གི་བ་ལག་ལ་གནམ་དུ་ས་བཅག་དུ་ཆུ། ད་ལྟ་བ་རང་མ་མྱོང་དེ་ལྟ་ཉི་ཐེ་ནས་འགྲོ་ཞིག་གི་ལས་རང་འདྲ་ནི་ན་མ་ལོ་ཁང་ནང་ལ་འགྲོ་མྱོང་ཨ་རང་འཐུང་མི་ལ་ཆི་འདྲ་ཡོད་མི་འཐུང་མི་ཆི་འདྲ་ཡོད་ཤེས། དེ་འདྲའི་བཟོ་དུས་ཤ་ཉེ་ཆོ་ལ་ངའི་རེ་བ་རི་མགོ་འདྲ་དེ་ཟད་གི་མ་འགྱུར། བསམ་པ་རྒྱ་མཚོ་འདྲ་དེ་མཐའ་གི་མ་འགྱུར། ངའི་སྤུ་རེ་བ་ཅན་ལ་རེ་བཞག་ཡིན། ཁོང་རི་མོ་ཅན་ལ་རྒྱང་བསྟན་ཡིན། དེ་ནི་དེ་ངའི་སྲོག་གི་ཐལ་མོ་སྙིང་ག་ལ་ཟ་ནས་བཟོ་དགོས་ར་ཐེ་མེད་གནང་བའི་གྲུ་མོ་ས་བཟོས་ནས་ངའི་ཁོ་ལ་དེ་ནི་རེ་བ་པོ་དེ་རྒྱ་ནི་ཉི་མ་ལྷག་ཟེར་གི་བཟོ་དགོས་ནི་དོན་དག་ ངོ་མ་ཆོས་ལུགས་ཟེར་རྒྱུ་དེ་འཇིག་རྟེན་འདི་ནས་རྩ་ཆེ་བ་མ་ཚད་ཚེ་ཕྱི་མའི་གི་ཡུལ་ནས་དེ་ནི་ཅིག་ཐུག་རྒྱུ་ཡོད་ལེ་གི་དེ་ང་ཚོ་ཕ་ཨ་མྱེས་ཡོང་ནས་དེ་ལ་བཤད་སྲོལ་དེ་འདྲ་ཅིག་ཡོད་རེད་དུས། དེ་འདྲའི་བཟོ་དུས་དེ་ནི་ང་གཉིས་ཅིག་སྒོར་མོ་གང་ག་དོན་འགྲུབ་གི་ང་གཉིས་ཟ་རྒྱུ་དེ་ཡང་དོན་དག་རྩ་ཆེན་པོ་རེད་དེ། དེ་བས་ཀྱང་གི་ང་གཉིས་འཇིག་རྟེན་འདི་ནས་བཟོ་ན་ཅིག་བྱ་བ་བཟང་པོ་བཟོ་དང་ཅིག་སྤྱོད་པ་རླབས་ཆེན་བཟོ་སྒྲུབ་རྒྱུ་དེ་ནི་ང་གཉིས་དེ་ལས་ཀྱང་གལ་ཆེན་པོ་ཡིན་དུས། ད་ནི་ཤ་ཉེ་ཁྱོད་ལ་ངས་རེ་བ་ཟིན་ད་རེས་དེ་འདྲ་བཟོ་རྒྱག་རྒྱུ་ཡོད་རེད། ཐུག་ལ་ཡག་རྒྱུ་དེ་ནི་ཡག་དང་མི་ཡག་དེ་ནི་ཁྱོད་རང་ལ་རག་ལས། མ་ཡག་ནའང་དེ་ཁྱོད་ཀྱི་དོན་དག་ཡིན་མ་གཏོགས་ངའི་དོན་དག་མིན། ཡག་ན་ཡང་གི་དཔེ་དེའི་ནང་བཞིན་ཁྱོད་རང་གི་དོན་དག་ཡིན། དེ་འདྲ་དེ་ནི་རེ་བ་ཟིན་རྒྱག་གི་དེ་ཁོ་རང་གི་ང་ལ་རེ་ཐག་དེ་མ་བཅད། རེད། དེ་ནས་ཁོ་རང་ཕ་རྒོད་གཏོང་ཁ་མི་དགོས་ཅི་མི་དགོས་ཅི་བས་དེ་ན་ཁོ་ཨ་ཆོན་ཆོན་ཡོད་ཀྱི་ངོ་ཡི་ཅི་ཡོད་དེ་དེ། དེ་རེད་ཨ། དེ་དེ་རེད་ཨ། ཨོ། དེ་བུ་རང་འདྲ་པར་ཡག་པོ་དྲང་མོ་རེད། ཁྱེད་བཙོ་མི་ཤེས་ཨ། རྩེད་མོ་རྩེ་སོ་ལ། དེ་འདྲའི་རེད་ཨ་རྩེད་མོ་མི། བཀའ་དྲིན་ཆེ་ཁ་དྲོ། ད་ཡག་མོ་དྲང་མོ་རེད་དེ་ཆུང་རོགས་སྐྱེས་ཚར་ནས་བཟུང་སྟེ་ང་ངོ་མ་ལང་འགྲོ་མ་རྩ་མི་འདྲ་ལ་རེད་ཇོ་རིན་པོ་ཆེ། ད་རེས་སྐད་ཆ་དྲང་པོ་ཡིན། ཕྱི་གཅིག་ན་ཁྱོད་རང་གི་ཁྱོད་ང་གཉིས་ཀྱི་བརྩེ་བ་འདྲ་ཡིན་ན། དངོས་གནས་དྲང་གནས་སྐད་ཆ་དྲང་པོ་ཡིན། ད་ཡིན་ལོན་བྱས་ནས་ཡང་མཉམ་དུ་འཚར་ལོངས་བྱུང་ཟིག་གི། རྒྱུ་མཐོང་ངོ་ནས་འཚར་འོང་ཟེར་མ་གཏོགས་རྒྱུ་མེད་སྟོང་མཐོང་ངོ་ནས་འཚར་འོང་ཟེར་གྱི་མ་རེད། དེ་ནི་ཕན་ཚུན་བར་ལ་རྒྱུས་ཡོད་རེད། ཡིན་ལོན་བྱས་ནས་འཚར་འོང་ཟེར་རེད། དེ་ནི་ད་རིང་གོ་སྐབས་འདི་འདྲ་ཡིན་ན་ཅི་ཟེར་གི་རེད། ཀྱི་ལས་དབང་གཅིག་གི་ཆེད་དུ་ད་ང་གཉིས་ཤོ་ཤོ་སྲང་ལམ་བཅད་པ་མི་ཡིས་བཅད་པ་འདྲ་ཅིག་རེད་ཚར་དུས་ཁྱོད་རང་གི་ང་ཅིག་མ་འོངས་པ་གྲ་སྒྲིག་གི་རེད། རྒན་མོ་རེད། ཅི་ས་ཅི་གང་དེ་བདེ་ཐང་ཅིག་དང་སྐྱིད་པོ་ཅིག་འཚོ་བ་སྤྲད་ཐུབ་པའི་གི་ཆེད་དུ་ཆུང་རོགས་དེ་ཕི་ཅིག་སྐྱེ་དགོས་ཚེ་ན་མི་མི་གི་གྲས་ལ་འགྲོ། ཤ་ཤ་གི་གྲས་ལ་བུད་སོང་ན་ཡག་པོ་བྱོས་ས་རེད་བསམ་ནས་སེམས་དང་བསམ་པ་སྐད་ཆ་བཤད་ཡོང་གི་དངོས་གནས་དྲང་གནས་བློ་ལངས་ལ་སོང་ལངས་ཆོས་ལ་སོང་ཡག་པོ་དྲང་མོ་རེད་དེ། གནས་མཆོག་ཉི་མ་ལྷ་ས་ལ་འཇའ་དང་ར་མེད་དུ་བཅར་མ་ངེད་གཉིས། ལྷ་སའི་ཆུང་འདྲིས་བྱམས་པ་གསོལ་ཇ་གླིང་ལ་འཁྲབ་སྟོན་བཟོ་མོ་སོང་ཟེར་རེད། ལོ་གསར་ཚེས་པ་4་ཉིན་པོ། ལོ་གསར་ཚེས་པ་4་ཉིན་པོ་གནས་མཆོག་ཉི་མ་ལྷ་ས་ལ་བཙལ་ཚར་དུས། ངས་ཆུང་རོགས་སྐྱེལ་ཡོད་མ་རེད། ཁོས་ཆུང་རོགས་ཐོན་ལེ་མ་རེད། ངས་དེ་ན་མ་ཤ་པོ་ང་རུ་ད་ལྷ་ས་ལ་ཤ་པོ་ཡོད་མི་མི་མང་པོ་བཙལ་ཞིག་དེ་ཚོ་མྱོང་ལ། ཧ་ཧ་ཧི་ཧི་ཆུ་ཁ་ངས་སྣ་རྫི་རྒྱག་གིན་ཐོན་ཟིག་ཕྱི་ཉིན་མ་ཡང་སྲིད་ཚར་ད་གྲོགས་རྒན་ཁྱོད་ཆུང་རོགས་དེ་སྐྱེལ་དགོས་ས་གི་མ་ཚོ་ཕོག་རེ་ཤི་མི་ད་སི་ཉི་མ་ལོ་སི། ཨང་གར་ཅི་རེད། ངས་གཟི་རྒྱག་བཟོ་མྱི་ལ་ཁོང་ཁྲོ་ཅི་སློང་མ་རེད། ང་ཆུང་རོགས་སྟོན་ས་ཡག་མོ་ཡོད་རེད། ཆུང་རོགས་བཟོ་ཚར་དེ་དང་མྱི་ཐམས་ཅད་སྒེར་གཙང་རྩེད་མོ་ཁང་ཚ་རྫོགས་ངས་སྐྱིད་པོ་སྤྲང་མོ་བཟོ་ལེ་རེད། དེ་དོན་དག་མ་རྩ་མ་རེད། ཁྱོད་དུས་ཚོད་ག་ཚད་འཕྲོ་བརླག་རེད་ཟེར། ཁྱོད་ལུས་པོ་ག་ཚད་མི་ལོ་བཟོ་ཟེར་གི། ཁྱོད་ཁ་ངོ་དེ་ལ་ཅི་ལྟོས་དེ་ཟེར། ཉི་མ་ཨ་ལོ་ཟེར། འདན་རྒྱ་སོན་ལ་གཏོང་ཁར་འགུར་ཚེ་རིང་ང་ཆུང་རོགས་ཐོན་དེ་ན། འགུར་ཚེ་རིང་1000་སྐར་མ་ལྟ་སོ་ཅི་མེད། ངས་ཆུང་རོགས་སྐྱེལ་དགོས་ན་འགུར་ཚེ་རིང་1000་སྐར་མ་ལྟ་སོ་ཅི་མེད། ཁོས་ང་རང་གི་ཆེད་དུ་འདི་འདྲ་ཇུས་གཏོགས་བཟོ་གཏོང་བཟོ་ཟེར་གི། ད་ངས་སེམས་ཐག་མ་བཅད་ན་ཕོ་བདུད་མོ། ལས་ངན་དྲི་ང་རུ་ཤ་ར་ཚ་ཞུ་ཉི་མ་ཨ་ལོ་ཞུ་སྐད་ཆ་བདེན་པ་ཡིན། ཨོ་ཡ་ཤ་ཉེ་རྫས་ཟེར་དེ་ངེད་གཉིས། ཨོ། ལྷ་ལྡན་གཙུག་ལག་ཁང་། འདི་ན་ལ་བཙལ་ཚར་ནས་བཟོས་གནས་མཆོག་ཉི་མ་ལྷ་ས་ལ་བཙལ་ཚར་དུས་ལྷ་ལྡན་གཙུག་ལག་ཁང་ཉེ་འགྲམ་ན་རེད། གོམ་པ་ཡ་བཟུང་ཅི་རེད་མི་ལས་མི་ན་བུད་འགྲོ་སང་ཉིན་ཞོགས་པ་སྔ་མོ་ཆོས་འབྱེད་རྒྱས་པ་ཅིག་བཟོ། ཨོ་ཁྱོད་རང་ག་ཚོད་སྐྱེལ་ཐུབ་བསམ་གི་ནི་དེ་ཚོད་སྐྱོད་ཟེར། ཁོས་གཏན་འཁེལ་པ་འདི་དུས་ཚོད་འདི་སྐྱེལ་གི་ཅི་མེད་ཟེར་ཨ་མ་ཟེར། དེ་ཡིན་དུས་ངས་ལོ་8་སྐྱེལ་ལེ་ཡིན་ཟེར་ཟེར། རྒྱུ་མཚན་ཅི་ཡིན་ཟེར་དུས་ངས་ལོ་8་གི་རིང་ལ། མྱི་གི་ལས་ཀ་ལས་སྟངས་བྱས་ནས་ཡག་པའི་ཞག་ལ་ཆུང་ཆུང་བལྟས་ནས་ང་རང་གི་ཐད་གཏོང་བཟོ་རྒྱུ་རེད། གླུ་དབྱངས་ལེན་རྒྱུ་རེད། གླུ་དབྱངས་གསར་པ་ལ་འབད་བརྩོན་བཟོ་རྒྱུ་རེད། ངས་ཤུགས་རྒྱག་རྒྱུ་མེད་ན་མི་ཚེ་རྒྱག་ནས་ང་ལོ་8་གི་རིང་ལ་འབད་བརྩོན་ཡག་པོ་ཅིག་བཟོ་ནས་ངས་ཤུགས་ཡག་པོ་ཅིག་རྒྱག་གི་འདུག་བསམ་ནས་ལོ་8་ལ་ངས་ཆུང་རོགས་སྐྱེལ་ལེ་ཡིན་ཟེར། ཡང་སྐྱེ་གཅིག་པ་རེ་བཟོ་དགོས་ན་ཅི་ཨང་རྗེས་མ་རྒད་པོ་རྒད་པོ་རེ་རེད། ཨང་འཚོ་བ་གི་ཆ་རྐྱེན་ཐོག་ལ་ཅི་ཤེས་མེད་ཟེར་རེ་རེད་ན། ཨང་ཅི་ཤེས་རེ་སོ་གི་དྲན་ན་ཉིན་རེ་ཉིན་གཉིས་ཐོན་གི་འདུག་དྲན་ཞུ། ད་སྐྱེ་གཅིག་པ་སྐྱེ་ཉེ་ས་མི་འགར་དྲན་ཞུ། རྒྱུ་མཚན་དེ་ཁོ་རང་ཁྲོད་ནས་ལོ་8་སེམས་ཐག་གང་མོ་རྡོ་བྱས་ནས། ལྷ་ལྡན་གཙུག་ལག་ཁང་ཇོ་བོ་ཡིད་བཞིན་ནོར་བུ་མཇལ་ས་སོང་། ལོ་8་ལ་ཕེ་སྐྱེལ་ཟེར། སྐྱེལ་ཚར་བའི་བརྒྱུད་རིམ་གྱི་ཁྲོད་ལ་ངས་ལས་ཀ་ཅི་འཐེན་ཏེ་རྫོགས་དགོས་ཁྱེད་རྣམ་པ། གླུ་གསར་པ་བཞི་འཐེན་ཏེ། བུ་ལོན་པ་རེ་པ་རེ་འགའ་དགོས། ཉི་མ་ཨ་ལོ་དགོས། ཤ་ས་ཤིག་བསྡད་ཟེར་ཟེར་བ་དེ་བུ་ལོན་མང་པོ། ཆུང་རོགས་དེ་ཐོན་ཚར་དུས་ང་མི་བསྡུ་ལེ་མ་རེད་དེ། ཆུང་རོགས་དེ་ལ་མགོ་འཁོར་ཚར་དུས། ཅ་པིང་ཤོག་འཛོམས་ཐང་ཆེན་གི་སྒོ་སང་ཉིན་ཤོག་གནངས་ཉིན་ཤོག་གཞེས་ཉིན་མི་ན་ཅ་པིང་འགྲོ་གི་རྫོགས་ཚར་འཛམ་བུ་གླིང་ཨ་རོགས་གཟི་ལྟོ་སྐད་རེ་རེད་ཚར་དུས་གཉིད་ལོག་ཁ་ལྷག་འགྲོ་གྲྭ་མང་པོ་རེད་ཉིན་གྲོགས་རྒན་རྣམ་པ་སྐད་ཆ་བདེན་པ་ཡིན། ཨོ་གོ་སྐབས་བཟོ་རྒྱུ་འདི་མགྲོན་ད་ཁོ་བཟོ་དུས་མ་འོང་ན་ཆུ་ད་ཀོ་བཟོ་དུས་དཀའ་མོ་རེད་ལེ་དུས། དེ་རེད་ང་། ད་ང་གཉིད་ལོག་ཁ་སི་ཀར་ཕྱི་ཉིན་མ་གྲོགས་རྒན་ད་ང་ཅ་པིང་ཁྲི་རུ་འོ་ཞིག་བཟོ་དགོས་ནས། རྫོགས་མི་ཁོ་གི་རྫོགས་བསྡད་ཀྱི་མ་ཁྲིད་མི་ཁོ་གི་ཁྲིད་རུ་བཟོ་མ་ལེ། ཨོ་དེ་འདྲ་གྱོང་ཁ་ཆེན་པོ་ལྷག་ཉོས་ཤ་ཉེ་དགའ་དགའ་ཚོ། ཨོ་དེ་ནས་ཆུང་རོགས་ཐོན་ཤེས་ཀྱི་དེ་ཡོན་ཏན་མེད་ལུགས་གཙོ་བོ་གཅིག་ཅི་རེད་བཟོ་དུས། ཁ་མང་པོ་རེད་རེད། བཤད་མི་དགོས་རྒྱུ་དེ་བཤད་རེད། བཤད་མི་དགོས་རྒྱུ་དེ་བཤད་ཡོང་དུས་རྣ་བ་ལ་འགྲོ་མ་རེད། ཕ་ར་དེ་གང་ཟག་མི་མཚན་ཉིད་དུ་ལྡན་པ་སྨྲ་ཤེས་དོན་གོ་ཆུང་ཆུང་རེད་ཟེར་ཟེར་མི་ཆུང་ཆུང་རེད་ལེ། ལས་གྲོགས་པོ་བཟང་པོ་རུ་སྤྲང་མི་ཡིན་ནི་མ་ཚད་ད་མི་གི་རྒྱུད་ནས་མི་ངོ་ཤེས། མི་གི་རྒྱུད་ནས་མི་ངོ་ཤེས། འདྲ་མིན་སྣ་ཚོགས་རེད་དེ་གླུ་གར་ཁང་ནང་ཆང་ཁང་ནང་ལ་བཙལ་ཡོང་དུས་འགའ་རེ་རྣ་བ་ནང་འགྲོ་མ་རེད། ད་ནི་རྣམ་འགྱུར་བསྟན། ཚུལ་ལ་རྣམ་འགྱུར་བསྟན། རྣམ་འགྱུར་བསྟན་དུས་ང་གླུ་བ་གངས་ཕྲུག་དཔལ་ལྡན་ཡིན་ཅི་ཆེ་ལ་ལ་བཟོ་དུས་སུས་རྣམ་འགྱུར་བསྟན་ཡང་ནི་ངས་ཁས་མི་ལེན་སེམས་མི་འདྲ་ང་རང་སེམས་ནང་གི་ང་རྒྱལ་བརྩེ། དེ་བདུད་མོ་སྤྲང་མོ་རེད། ཇོ་རིན་པོ། དེ་འདྲའི་བུ་སྤྲེལ་དེ། ཨོ་དེ་སྔ་མྱི་ལོ་མང་པོ་དེ་འདྲ་གྲགས་ལྷག་རེད་དེ་གྲོགས་རྒན་རྣམ་པ། དེ་ནས་འགོ་བཙུགས་ད་མགར་ཚེ་རིང་གི་བཀའ་དྲིན་རྫོགས་དགོས་ན་འདྲ། གྲོགས་པོ་བཟང་པོ་གི་བཀའ་དྲིན་རྫོགས་དགོས་ན་འདྲ། ང་རང་གི་གོ་སྐབས་རྫོགས་དགོས་ན་འདྲ། དེ་ནས་འགོ་བཙུགས་ད་བར་དུ་ང་ཉི་མ་ཨ་ལོ་ཚོ་འདི་གཉིས་ཀྱི་རྒྱུད་དུ་ཐུག་ཚར་ཏེ་ལས་ཀ་འཐེན་གཞན་མི་ལ་སེམས་གསོ་མི་ཡོག་ལེ། ང་རང་མི་གི་ཀུན་སྤྱོད་འདི་གཉིས་ཀྱི་རྒྱུད་དུ་ཐུག་ཚར་ཏེ་ཤ་ཉེ་དགའ་དགའ་ཚོ། དེ་བའི་སྐབས་སུ་གི་གྲོགས་པོ་གི་མཉམ་དུ་འགྲོ་སྡོད་རྒྱུ་གི་མི་རིམ་པ་གཅིག་ཡོད་ར་རོགས་པ། དེ་གི་རིམ་པ་དང་ད་ལྟ་གི་རིམ་པ་དེ་གཉིས་མ་རྩ་འདྲ་མི་འདུག་ཅི་ལ་འདྲ། ང་ཆང་རག་འཐུང་མི་ནི་མཉམ་ལ་ད་ལྟ་མ་རྩ་འགྲོ་ལེ་མ་རེད། ང་ཚེ་ཆང་རག་འཐུང་ང་རང་ཤ་པོ་ཡིན་ན་འདྲ་ཤ་མོ་ཡིན་ན་འདྲ་དེ་ཚོ་ཚང་མ་དགའ་ལེ། ཅི་ཆེ་མདོག་བྱེད་དུ་སྤྲོ་ལོང་འགྲོ་སུ་བཟང་གི་ཆེ་མདོག་བྱེད་དུ་ཅི་ཞིག་འདྲ་མི་འདྲ་དྲན་འདུག་སུ་བཟང་གི་དེ་ངས་ས་ཤེས་བཟོ་ལེ། ང་ད་ལྟ་ཆང་རག་སྐྱེས་ཚར་ལེ། ཆང་རག་མི་འཐུང་ཆང་རག་མཉམ་ཆང་རག་འཐུང་མི་མཉམ་ལ་འདུག་དགོས་དུས་དཀའ་ལས་ག་ཚད་ཡོད་ཁྱེད་ཚོ་ཧ་གོ་མ་རེད་ཟེར་ཕི་ས་ཤེས་བཟོ་ལེ། དེ་གོ་བ་འཕྲོད་མི་ཐོང་ཅི་འཕྲོད་ལེ་མི་འཕྲོད་མི་ནང་ཐ་ཤེས་མི་ད་ད་ལྟ་རེ་ཡིན་ན་དངོས་གནས་དྲང་གནས་ཀྱི་ངོ་ཤེས་ཡོད་ཟེར་ཐོང་ཅི་ཕན་ཐོགས་ཅི་འགའ་བཟོ་དུས། ད་གཟི་ཡོད་མ་བཅུད་ཡོད་མ་གནམ་ག་རྫ་སའི་ནང་ལ་དྲང་པོ་དྲང་བདེན་གྱི་ཅུང་ཅུང་དང་པ་དང་ཅུང་རེད་ཟེར་ཟེར་ཉེ་ཅུང་ཅུང་ངོ་ཤེས་ཡོད་ལེ་མ་ཡིན། དེ་རེད་དེ་རེད། ཉི་མ་ཨ་ལོ་ཚོ་སྐད་ཆ་གཅིག་བཤད་ན་འགྱུར་བ་མང་གི་གཉིས་བཤད་ན་འགྱུར་བ་མང་གི་བདེན་པ་བདེན་ཐོག་རེད། དེ་རེད་དེ་རེད། འགོ་ཁྲིད་ཆེན་པོ་མཉམ་ལ་སོན་ཟིན་ཚོང་པ་ཆེན་པོ་མཉམ་ལ་སོན་ཟིན། ཤ་སྟག་རྒྱག་རི་ལས་ཆང་གིས་ལྕོག་ཆང་གིས་རྗེ་བཙུན་འཛམ་བུ་གླིང་ལས་ཀ་ལས་སྤྲོ་མོ་འགའ་སྤྲད་ས་སོང་གི་ཨ་ཡེ་ཁོ་དུད་འགྲོ་གོ་ཀ་ཡང་མི་རོགས་སོང་གི་ཟི་བཟོ་འདི། སྐད་ཆ་བདེན་པ་ཡིན་ཤ་ཉེ་དགའ་དགའ་ཚོ། གཟི་གཏོང་ཚར་དུས་འཛམ་བུ་གླིང་སྟེང་ཁ་ཉན་རོགས་མི་བྱེད་ཁ་པར་ཉན་རོགས་མི་བྱེད་ཤ་ཉེ་དགའ་དགའ་ཚོ། ངས་ན་འཛམ་བུ་གླིང་ཚེ་ཚོད་སུ་ཡིན་ལེ། དེ་ཚོ་ཆང་རག་ཐོན་འཛམ། ཨོ་དེ་ན་པུ་ཏྲེ་དེ། ཁ་རོག་གཟི་གཏོང་བཤད་དེ་ལེ་རེད། ད་ཁྱོད་མི་ཟི་ནས་སྐད་ཆ་དྲང་པོ་དྲང་བདེན་གྱི་ལ་རེ་བཤད་དོ། ད་གཅིག་བརྫིས་ཡོད་ན་བདེན་པ་རེད་གི་གཉིས་བརྫིས་ཡོད་ན་བདེན་པ་རེད་གི་ད་འགྱུར་ལྡོག་མི་གདའ། དེ་རེད་དེ། ཁ་ནང་ནས་ཡར་བརྫིས་དགོས་ཟེར་དེ་ལ་ད་ཡར་ལ་འགི། དེ་རེད་དེ། ཆང་རག་ཐོན་ཚད་དེ་ན་ལ་ད་ལས་ཀ་ཆེ་ཆུང་ཅི་ཞིག་སྒྲུབ་དགོས་ན་ད་ཡར་བརྫིས་དགོས་ཟེར་ཡར་ལ་ཨང་གི་བརྫིས་ན་100%ནང་ནས་ད་འགའ་རེ་འགའ་རེ་ནས་ཡོད་ཟེར་རེད་མི་ཚད་90%ནས་མེད་ལ་ངས་འགན་ཁུར་ཕོད། འོ་ཡ་ད་མདོ་རྡོག་རྡོག་དེ་རེད་དེ། འོ་ཡ་དེ་འདྲའི་ཞིག་དུས་ཚོད་མང་པོ་གོ་སྐབས་ཤོར་མྱོང་ཤ་ཉེ་དགའ་དགའ་ཚོ། དེ་ནས་ད་དེ་དུས་ནས་འགོ་བཙུགས་ད་ལྟ་བར་དུ། ཨོ། མྱི་ཆེན་བླ་དཔོན་ཡིན་ན་འདྲ་ཚོང་པ་ཡིན་ན་འདྲ་གྲོགས་པོ་ཡིན་ན་འདྲ་ཐོ་རྒྱལ་པོ་དམའ་སྤྲང་པོ་སུ་ཡིན་ན་ད་མི་སུ་ངོ་ཤེས་ཡོད་ན་དྲང་པོ་དྲང་བདེན། བདེན་པ་བདེན་ཆུང་ཆུང་ཆུང་རེད་ད། ཉི་མ་ཨ་ལོ་ད། དེ་ནས་ཉིན་ཁ་འགྲོ་ཇ་ར་ཐོན་ཇ་ཁང་ནང་འགྲོ་ཇ་ར་ཐོན། རྩེད་མོ་ཁ་མཚར། ཨ་ཧ། ཡ་དགའ་དགའ་ཐང་ཅི་ཨ་ན་ཏོག་གི་ཅིག་ཤོད་ད། ཨ་ན་མཛུབ་བཙུགས་ད་ན་རྒྱ་ཡིག་མ་མ་མ་ཉན་ཡིན་གི་དུས་དེ་མཛུབ་བཙུགས་སུ་བཟོ་རོགས་ཀྱི་ཚེ་རིང་ལོ་100། ཚེ་རིང་ལོ་100། དེ་ནས་དེ་འདྲ་རེད་ད་མི་ཚང་མ་ལ་ང་གི་རེ་བ་བཅང་རྒྱུ་འདྲ་ད་དེ་འདྲའི་འདྲ་གི་བསམ་བློ་ཡོད་ཀྱི་བཏང་གི། ཡོད་དེ་ན་ན་ཡིན་ན་ད་ང་རང་གི་ངོ་མ་ཅིག་ད་འདི་ལ་ཅིག་བ། འདི་ལ་ཅིག་ཁ་ལ་ཉན་རེད་བསམ་རྒྱུ་དེ་མ་ཚད་གི་ཁ་ཤས་འདྲ་ཡིན་ན་ང་གི་ན་ནིང་གི་བར་ཚད་ཐེབས་གཏོང་ནང་ནས་ངས་དེ་འདྲ་ཅིག་བཟོས་ཟེར་མི་ཁ་ཤས་ཀྱི་སྣ་ཡོད་ཐུག་བཙོས་ནས་ད་ང་མ་སི་ཟིག་སི་མ་གི་འདའ་ནས་སྐྱེ་ལ་མེ་གོང་ཐོ་ཟིག་འདའ་ནས་སྐྱེ་ལ་ཁྱོད་མ་ཐེབས་མི་ཁྱོད་ཀྱི་བསམ་བློ་དེ་ཡག་རེད་གི་མི་ཁྱོད་ཀྱི་ད་བྱ་བ་དེ་ད་དེ་འདྲ་ཚོར་སྐྱེ་ཡོད་ལ་དུ་སྣ་ཡོད་ཐུག་བཙོང་དུ་ཤ་ས་གི་ཡིན་ན་ཡོད་གི་རྗེས་ཐང་དུ་ཟིག་གི་དེ་ནི་ང་གི་རྫོ་ཕེབས་མ་ཡོང་གི་ཁ་ཡོད་སྣ་ས། ད་དུས་ཁོ་ངའི་གཟི་རྡོ་ས་ཟིག་ཁྱོད་ད་ཁྱོད་རུ་ད་ཚོ་དེ་འདྲ་ཉལ་ཐུབ་ཀྱི་འགི། དེ་ཁོ་རང་འདྲ་ན་ནི་དཔལ་ལྡན་འདྲ་ན་ནི་ངོ་ང་དེ་དེ་ཉིན་མོ་ཨ་རང་ཐོག་ཉག་ལྟ་རེ་ཚ་གི། ད་ཡིན་གནས་ཚུལ་ཚོ་རྒྱ་བའི་མཛེས་མོ་རྩོད་པ་ཆེ་བའི་མང་གི་དེ་ད། དེ་སྔ་འདི་འདྲ་བྱུང་བྱུང་ཕར་འགྲོ་ཉེ་ས་འགྲོ་ཟེར་དེ་མི་འགྲོ་དེ་འདུག་དེ་འདི་ལ། དེ་དེ་འདྲ་བའི་ད་དུས་ཚོད་དུ་མོ་ཁྱི་འདྲ་འཕྲོ་བརླག་བཟོས་ཡོད་ཀྱི་རེད་ད་དཀའ་ལས། འདི་ཚོ་སྐྱེ་རུ་བཟོས་ན་དེ། དོན་དག་འདིའི་དྲག་ཚ་འདིའི་དྲག་ཚ་ཟེར་རེད་ཀྱི་རེད་བསམ་གྱི་ངོ་མ་ཚོར་སྣང་བརྩི་གྱིན་གི། དེ་ནི་མ་གི་མ་ལ་བསམ་བློ་གི་ཐོག་ནས་ལམ་ཁ་གི་ཐོག་ནས་ཅི་ཕན་བཏགས་རྒྱུ་དེ་དེ་འདྲ་རེད་མ་ཟད་ངས་ཁོ་ལ་སྒོར་མོ་ཁྲི་ཟིག་ཡན་ཅི་ཕན་ཐོགས་མ་རེད་དྲང་མོ་མ་ཁྱོད་ར་ད་ཕན་ཐོགས་མ་རེད་ནི་ཅི། དེ་སེ་དེ་འོང་དགའ་རེད་དེ་དེ་ག་ལས་ཨ་རང་འགའ་འཐུང་ཟིག་ཅི་བསམ་འདུག་ནི་ཅི་ཕན་ཐོགས་མ་རེད་ནི་དྲེ་རྒན་སྐྱ་པ་ཚ་ཅི་དེ་གི་ཟ་རྒྱ་བའི་མཛེས་མོ་ཙི་རྩོད་པ་ཐུག་ནའང་ཤེས་མ་རེད། ཨོ་དེ་འདྲ་རེད། དེ་ནས་དེ་ནང་བཞིན་གྱི་མི་ཆེ་སོ་སོ་རང་རང་སོ་སོ་དགའ་ཤོས་ཡོད་པའི་མི་རེ་རེ་ལ་ལམ་ཁ་གསར་པ་དང་ཡང་བསམ་བློ་གསར་པ་དང་གོ་སྐབས་གསར་པ། ཚོར་བ་གསར་པ་འོ་རང་རང་གི་ཅིག་དེ་འདྲའི་སྤྲད་ཐུབ་ཀྱི་འདི་ངོ་མ་ཅན་གྱི་མི་གི་གཟི་བརྗིད་རེད། ཨོ་ང་གི་དེ་ཅིག་དྲང་མོ་བའི་ཡོད་དེ་ཨ་ཡིན་ཁྱེད་ཚོ་ལ་མིང་བསྟན་ན་ནི་སྐད་ཆ་བདེན་པ་ཡིན། དེ་ནས་མི་སུ་ཟིག་གི་རྣ་ཆོག་ནང་སོང་ན་ཨོ་དེ་སྡུག་པོ་དྲང་མོ་བཟོས་སོ་བསམ་ནས་ཕལ་ཆེར་དྲན་གྱི་མ་རེད། འཇིག་རྟེན་མི་གི་ཅིག་བསམ་བློ་དང་ལྟ་བ་ཡོད་མཁན་ཞིག་ཡིན་ནས་བཟུང་དེ་ལ་ཨོ་ད་དེ་བསམ་པ་བཟང་པོ་ཞིག་རེད་མ་གཏོགས་གི། ཨོ་མགུ་རུ་ཚེ་རིང་ཁོ་རང་ཁེ་བཟང་གི་ཆེད་དུ་རེད། མགུ་རུ་ཚེ་རིང་ཁོ་རང་གི་ད་དེ་ལ་དེ་འདྲ་ཟེར་གི་དེ་ཁོ་རང་རྒྱལ་ཁ་གི་ཆེད་དུ་རེད་བསམ་གྱི་འདྲ་མི་སུ་གཅིག་གི་དྲན་གྱི་མ་རེད། ཡིན་འོང་མེད། མ་གཏོགས་པ་གི་དེ་མིན་པ་ཟིག་ཅིག་མ་ཤེས་ལ་ཁྱེད་ཚོ་ཡོད་དུ་འདུག་དེ་རིང་ཁ་སང་དུས་ཚོད་ཚ་པོ་རེད་ག་ཁྱོད་རི་དྭགས་ཚོ་ང་སྐད་ཆ་བདེན་པ་ཡོད་ད། མི་ཞིག་སློང་མོ་བཟོ་འདྲ་མི་འདྲ་དེ་འདྲ་བཟོ་ཁྱེད་རྒྱུ་ཡིན་ཟས་ཡིན་ཁོ་རང་གི་ཡིན་རོགས་ལུགས་ཡིན་དེ་འདྲ་བཟོ་དུས་ངས་སྐད་ཆ་བདེན་པ་སྒོར་མོ་སྟོང་ཕྲག་རེ་རེ་གཉིས་རེ་ཚ་ངོ་མ་ངོ་མ་རྩ་མི་ཤེས་མཁན་མང་པོ་ཡིན་ལ། ཡིན་ན་ཡང་ང་སྐྲག་འདུག་དོགས་འདུག་ཁ་ཤས་རྫུན་མ་རེད་འདུག་ག་ཁ་ཤས་ཀྱི་འཇོན་ལེན་གི་རོགས་མི་བཟོ་འདུག་དེ་རིང་ཁྱེད་ཚེ་ཚེ་བཟོ་ཧ་ཅིག་སོང་ང་འགྲོ་སླེབས་ཡོད་གི་དེ་སོ་ཐམས་ཅད་ཚང་མ་མ་བཟོས་ན་དགྲ་གྱོད་རྒྱབ་འདུག་དེ་གི། དེའི་ཁར་མང་ཚོགས་ཆི་ཟ་ས་ཁོ་རང་གི་ཁེ་བཟང་གི་ཆེད་དུ་ལས་ཀ་ཟིག་ལས་འདི་ཤོར་མ་ཚིག་དེ་གི་ལ་ཤ་ཡོད་མ་རྡོ་བ་དེ་གི་ལ་ནེ་པ་ལ་རྡོ་བ་རོ་བས་ལས་རེ་ཉི་མ་ལྷ་ས་རྫོ་ས་མང་གི་མཐའ་ང་མ། རྒྱུག་རྒྱུག་འཕང་འཕང་ཙག་སྔོ་ཀྲེག་ཀྲེག་ཟེར་ཟེར། ངུ་མི་རྡོ་བ་འགའ་རྒྱུ་མེད་མི་ཟས་མེད་ནེ་པ་རྡོ་བ། ཡུལ་གང་ཆི་མི་སྐྱེ་འགར་ཤ་ས་འགའ། ཡིན་ནའང་དྭངས་མ་ག་འདི་རྫུན་མ་ག་འདི་མི་ཤེས་འདུག་སྐད་ཆ་བདེན་པ། ཨོ་རང་གི་ཁྱི་མི་རེད་འདུག་ཨོ་དེ་འདྲ་བྱས་འདུག་ག་མདང་དེ་རིང་ཁ་སང་སྒོར་མོ་རྫོགས་ཀྱི་རེད་ཚད་དེ་ནི། དེ་གི་སྲོག་རེད་ན་སྐྱེ་དགོས་རེད་དེ་ཕི་སྲོག་རེད་ན་སྐྱེ་དགོས་རེད་དེ་ནི་ཁ་ཤས་ཀྱི་རྒྱུ་འབྲས་སྣོག་རྫོགས་ཀྱི་མ་ཤེས། ཕི་སྲོག་རེད་ན་སྐྱེ་དགོས་རེད་དེ་ནི། མགོ་རྣ་ཆོད་དང་ཁ་ཕོ་རེད་དང་ཕར་ཤོག་ཚུར་ཤོག་ལས་རྒྱུ་འབྲས་དང་ཚུར་ཤོག་འཇིག་རྟེན་དེ་ད་སྲོག་དེ་ད་རྩ་ཆེ་ས་ཡོད་མ་རེད་དེ་དེ་འདྲ་སྐྱེ་དགོས་རེད་ད། དེ་འདྲ་རེད་དེ་བས་འདྲ་ཟེར་གི་ཐོག་ནས་ན་མ་ལ་རོགས་བཟོ་དགོས་ན་ངོ་མི་བོད་མི་མ་སི་མི་འགའ་སྐད་ཆ་བདེན་པ་ཡིན། མང་ཚོགས་གང་ཁོ་རང་གི་པ་ཅེ་བརྒྱ་ཆ་ཟིག་ཕོག་ན་བརྒྱ་ཆ་50་དེ་ཁོ་གི་ས་དེ་ན་ཚན་པོ་ཚན་པོ་རོགས་རྒྱ་ཤོར་མི་ཁོས་ག་ན་དེ་འདྲ་གཉེར་རོགས་པ་རྒྱབ་རེད་སེམས་འདྲ། དེ་འདྲ་རོགས་པ་རྒྱ་འདམ་ཐང་ཆེར་གཉེར་ལ་ལ་དེ་འདྲ་སྐད་ཆ་བཤད་འདམ་ཤ་སང་གི་དེ་འདྲའི་སྐད་ཆ་བཤད་ཚར་དེ་དེ་ནས་ད་སོ་སོ་ཁྱི་ས་སེ་འབུ་ཧ་ས་སེ་གོ་འདི་རེད་ད། མི་རྫོགས་ཀྱི་དེར་ཁྱི་རྫོགས་ས་ཁྱི་བཤད་ས་གི་དང་ནི་བརྒྱ་ཆ་50་མི་དགོས། བརྒྱ་ཆ་10་གི་རང་རང་སོ་སོ་གི་བསམ་བློ་མི་ཤེས་ལ་རོགས་རྒྱ་རྒྱ་གི་ཅིག་ནུས་པ་མ་ཡིན་པ་གི་རྫོགས་གི་ན་བསམ་བློ་ཟིག་གཏོང་མྱོང་མ་རེད། བསམ་བློ་མ་རྩ་གཏོང་མྱོང་མ་རེད། ཧ་ཧྲི་མི་ཞིག་གི་བྱ་བ་བཟང་པོ་ཟིག་སྒྲུབ་ཤོར་ན་དེ་ལ་སྐྱོན་བརྗོད་ཁྱི་བཟོ་གི་བསམ་གི་དེ་ལ་ཆི་བྱ་བ་ཟིག་སྒྲུབ་དགོས་ས་རང་གི་དོན་དག་བཟང་པོ་ཞིག་སྒྲུབ་རྒྱུ་ལ་ཡང་བསམ་བློ་འབད་བརྩོན་མི་བཟོ་ནས་མི་གི་ཅིག་དོན་དག་བཟང་པོ་སྒྲུབ་མཁན་དེ་ལ་ཅིག་སྐྱོན་བརྗོད་ཁྱི་བཟོ་གི་བསམ་གི་ད་ནི་སེམས་ཁུར་བཟོ་ནས་རང་གི་དོན་དག་ཐམས་ཅད་ཕར་བསྐྱུར་ནས་ཆེ་ཡང་ལྷག་པར་ཅན་གི་ཆེ་ད་ཅི་ཅིག་མང་མང་གི་གི་ད་ད་སོང་གི་མི་མང་པོ་ཞིག་གི། ཅེས་ལྷ་དང་བླ་མ་དང་སངས་རྒྱས་ཐམས་ཅད་ལ་ཅེས། ཅི་རྒྱལ་མ་གི་གནོད་ཀྱི་ལས་མ་གིན་མ་ཕངས་ཡོད་ལས་ར་ཡེ་མ་ཡོད་རྒྱལ་ཅི་ཅེ་བའི་ལས་ཅི་མཁན་པོ་དང་སྤྲུལ་སྐུ་ལ་སོགས་པ་ཐམས་ཅད་ལ་ཅེས་ཅེས་ཁ་ར་ལོ་སོ་ཅེས་ཆ་ཡི་བཀོད་སྒྲིག་འདྲ་ཟིག་ཡག་འོང་མདོག་མདོག་ང་ག་རེ་རྒས་ཤོག་རང་རང་མ་རྩ་འགྲོ་ལུགས་ཡག་མི་ཤེས་མི་ཟེར་ལ་ཅེས་ངུ་མི་ཅན་གི་ནང་ཨ་མའི་ཆ་ཚང་པ་གྲོང་མི་ག་ར་ད་ཚང་ཤེས་ཀྱི་མ་རེད། སེམས་སངས་རྒྱས་ཀྱི་ཚེ་སེམས་ཅན་སུ་གཅིག་སེམས་མ་རེད། དེ་འོན་ཀྱང་ངོ་མ་ང་ཚ་ནོ་ཤམ་དུ་རིག་གནས་ཡོད་ན་འདྲ་མེད་ན་འདྲ་སྐད་ཆ་བདེན་པ་ཡིན། རང་མི་རིགས་ཀྱི་རྫོགས་གི་ར་ཅིག་ད་ཆི་ཟེར་གི་རེད། མི་རིགས་རེ་ལ་ཁྱད་ཆོས་རེད། མི་རིགས་རེ་ལ་རང་རང་སོ་སོ་ལ་ཆོ་ཆི་ཟེར་གི་མ་སོང་ན། ཆ་ལུགས་དྲི་ནས་རེ་ཡོད་རེད། ད་ལྟ་ལ་ད་བཀོད་སྒྲིག་གསར་པ་བཟོ་དགོས་ན་དཀའ་མོ་སྐྲག་མོ་ཡིན་རེད། དེ་གའི་ཅི་སྡུག་དང་སེམས་ཁྲལ་སྐྲག་མོ་བཟོ་འདུག་ཉན་ག་གི་ངོ་མ་ང་ཚ་ནོ་སྐྲག་མོ་ཤམ་དུ་རང་རང་འགྲོ་ལུགས་འདུག་ལུགས་མ་རྩ་མི་ཤེས་མི་ཐང་ཆེ། ཚ་པོ་སྐྲག་མོ་འདི་སྐུ་སྐྱོ་ར་ད་ཚ་ངོ་མ་ཚ་པོ་སྐྲག་མོ་འདི་ད་ལྟ་དུས་ཚོད་འདི། ད་འདྲ་རེ་དགའ་དགའ་ཤིག་ཤིག་ཐམས་ཅད་ཚེ་རིང་ལོ་བརྒྱ་ད། བཀྲ་ཤིས་དོན་འགྲུབ་བྱ་བ་ལམ་དུ་སོང་། ཅི་བསམ་ཆོས་བཞིན་དུ་འགྲུབ་པ་ཤོག་ཡ་དགའ་དགའ་ཅི་ཅི་ཐམས་ཅད་དོ་ཁུར་མེད་ཚེ་ཚང་མ་གི་དོ་ཁུར་ཅི་ཨ་ན། འཛུགས་བཙུགས་ཚེ་བཟོ་རུག་ཆེ། རྒྱ་ཡིག་མ་མ་མ་ཉན་གི་དུས་གཏན་དུ་འཛུགས་བཙུགས་ཚེ། ཨོ་ཡ། ཝན་ཅུ་རེད་ཚེ་ད་ལྟ་ཝན་ཅུ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། དེ་བས་ཆེད་དུ་དེ་བས་ཆེད་དུ་ཨ་ན་རྒྱ་ཡིག་མ་མ་མ་ཉན་གི་ར་དུས་ད་ལྟ་འཛུགས་བཙུགས་རུག་ཆེ་ཚེ་རིང་ལོ་བརྒྱ། ཁམས་པ་ཤ་འཛི་དེ་ཀྲབ་ཀྲབ། ཨོ་ཡ། ཡོད་ཏོག་ལི་མ་དགའ་དགའ་ཐམས་ཅད་ཁྱེད་སོགས་ཀྱི་རྫུན་ན་ཧྲི་པི་ཧྲི། བཀའ་དྲིན་ཆེ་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 ཁ་དྲོ་བཀྲ་ཤིས། ང་རང་ཚོ་མི་རིག་གནས་ཡོད་མཁན་འཇོན་ཐང་ཡོད་མཁན་མི་གཅིག་གི་མི་གཅིག་གི་ང་ཚོ་མི་རིགས་ལ་རེད། མང་ཚོགས་ལ་རེད། མ་འོངས་པ་ལ་རེད། ང་ཚོ་མཁས་པ་དང་རླབས་ཆེན་མི་སྣ་དེ་འདྲའི་གི་བྱ་བ་རླབས་ཆེན་ཁྱོད་98གི་བརྒྱ་ཆ་98གི་ལས་ཀ་ཅིག་བསྒྲུབས་ཡོད་ན། དེ་གི་བཟང་ཆ་དང་ལེགས་ཆ་ལ་དུས་ནམ་ཡང་མི་དེ་གི་བསམ་བློ་གཏོང་ལེ་མ། ཁྱོད་ར་བསྡད་སོང་། དེ་ལ་ཕྲག་དོག་འགྲན་སེམས་ད་ཕ་འདི་ལ་ངས་ཅི་ནས་ཅིག་དེ་ཕ་འདི་སྐྱོན་ཆ་ཆག་གི། ད་ཁྱི་ཕ་འདི་ཁྱི་བཤད་གི་འདུག་ཁྱི་རྫོགས་གི་འདུག་ཨོ་ད་དེ་ནས་མི་སྐྱོན་མེད་འཛམ་བུ་གླིང་ལ་མེད། ཤིང་མཛེས་མེད་རྒྱ་མཚོ་ནང་ལ་མེད་ཟེར་ལེ། མི་ཞིག་ལ་སྐྱོན་ཆ་བརྒྱ་ཆ་98གི་ནང་དུ་ནས་ད་སྐྱོན་ཆ་དང་ད་ཅི་ཟེར་གི་རེད་ན་གནད་འགག་དེ་ཚ་ཅིག་དེ་ཚ་ཅིག་ཡོད་ན་དེ་ནས་དེ་ལ་པ་ལ་པ་དང་འགྲོ་ལུགས་ཤེས་བཏང་ནས་དེ་ནས་སྐུ་མ་པ་ཅན་མང་པོ་ཞིག་བཤད་ལེ་རེད་ཟེར་དུས་དེ་ནས་ཁ་རོག་རེད། རང་རང་སོ་སོ་གི་འགྲོ་སྟངས་འདུག་སྟངས་ཤེས་སོ་མ་རེད། ཤེས་དགོས་ས་རྩེ་ད་དེ་དུས་ངོ་ནས། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ཡར་བྱུང་། བཀའ་དྲིན་ཆེ། བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་། གཞན་ཞིག་ད་ཅི་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། འོ་ཡ་ད་ནི་ངས་ཁྱེད་ཚོར་མེ་ཡོང་སུ་ཕུལ། མེ་ཡོང་སུ་ཕུལ། ཨ་ན་དགའ་དགའ་ཐང་གི་རྒྱ་ཡིག་མ་མ་མ་ཅན་གི་དུས་གཏན་ཚིགས་ཙོག་ཙོག་བཟོ་རོགས་ཀྱི་བཀྲ་ཤིས་དོན་འགྲུབ་ཚེ་རིང་ལོ་བརྒྱ། དེ་ནས་ངས་ཁྱེད་ཚོ་ལ་དེ་བཟོ་འོང་གོ། མེ་ཡོང་ཅིག་ཏུ་སུ་དང་ཅིག་ཡོང་དེ་ནས་ཚང་མ་བསྔོ་བ་སྨོན་ལམ་ཅིག་མཛད་རོགས་ཞེས། བཀྲ་ཤིས་དོན་འགྲུབ་ཚེ་རིང་ལོ་བརྒྱ་དགོངས་དོན་ཡིན་གོ། ཨོཾ་མ་ཎི་པདྨེ་ཧྲཱིཿ། ངོ་མ་ནི་ཨོ་པདྨེ་ཧྲཱིཿ། ཨོཾ་ཨཱཿ་བཛྲ་གུ་རུ། པདྨ་ སིདྡྷི་ཨོ་ཡ། ཁ་དྲོ་བཀྲ་ཤིས་ཚེ་རིང་། ཚང་མ་གི་བསྔོ་བ་སྨོན་ལམ་གྱི་བཟོ་རོགས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་བློ་ལམ་དུ་འགྲོ་དགོས། ལམ་ཆོས་དང་འཕྲད་དགོས། བསམ་པ་བཟང་པོ་ལ་བར་ཆད་མེད་པར་ཤོག་དུས་ནམ་ཡང་འགྲོ་བ་སེམས་ཅན་སུ་དང་གང་ཞིག་ཡིན་ན་བསམ་པ་བཟང་པོ་ཞིག་རྒྱུད་དུ་སྐྱེ་རྒྱུ་ཡོད་པར་ཤོག་ཟེར་ནས་ཚང་མ་གི་བསྔོ་བ་སྨོན་ལམ་གྱི་དེ་ནས་མཛད་རོགས་ཞུ། བཀྲ་ཤིས་དོན་འགྲུབ་ཚེ་རིང་ལོ་བརྒྱ། ཅི་བསམ་ཅི་བསམ་དོན་འགྲུབ་པར་ཤོག་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། དུས་ནམ་ཡང་ཁྱེད་རྣམ་པ་གི་འོ་ཆི་ཟེར་དགོས་ན་ཅིག་ཐུགས་ཁུར་རྒྱབ་སྐྱོར་ང་དང་ང་ལྟ་བུ་གི་མི་སུ་དང་གང་ཟིག་ཡིན་ན་ཅིག་ཕན་ཟིག་མ་ཐོགས་ན་གནོད་ཟིག་མི་བསྐྱལ་རྒྱུ་གི་ཐོག་ནས་འོ་བསམ་པ་བཟང་པོ་ཞིག་དེ་འདྲའི་སྐྱེ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཚེ་རིང་ལོ་བརྒྱ། བཀྲ་ཤིས་དོན་འགྲུབ། ཅི་བསམ་ཅི་བསམ་དོན་འགྲུབ་པར་ཤོག་འོ་ཡ། ད་ནི་གཟིམ་ས་བདེ། སྨོན་ལམ་ཡག་དཀར་དཀར་བའི་སྙིང་སྡུག་ཆེ་ཐོག་ཏུ། Subscribe.